དགེ་ལྡན་པས་བསྟན་བདག་རྣམ་པ་གསུམ་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། དེ་རིང་ཕྱི་ཟླ་9་པའི་ཚེས་11་རེས་གཟའ་ལྷག་པ་དང་སྟབས་བསྟུན་ནས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་རྟེན་གཞི་བྱས་པའི་དཔལ་ལྡན་འབྲས་དཀར་སྤུངས་པའི་ཡ་གྱལ་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་གཙུག་ལག་ཁང་དུ། བྱམས་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་དང་། ཤར་པ་ཆོས་རྗེ་རྗེ་བཙུན་འཇམ་དཔལ་མཁས་བཙུན་བློ་བཟང་རྡོ་རྗེ་མཆོག་བྱང་རྩེ་ཆོས་རྗེ་རྗེ་བཙུན་ངག་དབང་གསུང་རབ་མཆོག་བཅས་རི་བོ་དགེ་ལྡན་པའི་བསྟན་བདག་རྣམ་པ་གསུམ་ལ་མདོ་ལུགས་ཀྱི་གནས་བརྟན་ཕྱག་མཆོད་དང་འབྲེལ་བའི་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་མཁན་རིན་པོ་ཆེ་དགེ་བཤེས་ཡེ་ཤེས་ལྷུན་གྲུབ་ལགས་ནས་བཀྲ་ཤིས་རྫས་བརྒྱད་ཀྱི་བཤད་པ་བསྐྱོན་གནང་སོང་། སྔོན་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་ཞིང་པའི་བུ་མོ་ལེགས་སྐྱེས་མས་ཞོ་ཕྱག་ཏུ་ཕུལ་ཏེ། བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དེ་བཞིན་དུ་རྟེན་འདི་ཡང་དཔལ་ལྡན་བླ་མ་དམ་པ་བྱམས་མགོན་རྒྱལ་བའི་རྒྱལ་ཚབ་སྐྱབས་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་དང་། སྐྱབས་རྗེ་ཤར་པ་ཆོས་རྗེ་རིན་པོ་ཆེ་རྗེ་བཙུན་འཇམ་དཔལ་མཁས་བཙུན་དཔལ་བཟང་པོ་མཆོག་དང་། སྐྱབས་རྗེ་བྱང་རྩེ་ཆོས་རྗེ་རིན་པོ་ཆེ་རྗེ་བཙུན་ངག་དབང་གསུང་རབ་བསྟན་འཛིན་དགེ་ལེགས་རྒྱ་མཚོ་དཔལ་བཟང་པོ་མཆོག་ཀྱང་ཞོ་ཡི་རྫས་ལ་བརྟེན་ནས་སྐུ་ཚེ་བསྐལ་བརྒྱའི་བར་དུ། བརྟན་བཞུགས་དེ་ནི་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་ངོས་ནས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། བརྟན་བཞུགས་ཐོག་འབྲས་སྤུངས་ཁྲི་པ་རིན་པོ་ཆེ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་དྲུང་ཆེ། ཕྱོགས་བཞུགས་སྤྱི་འཐུས་དང་ས་གནས་འགོ་འཛིན། གདན་ས་ཁག་གི་མཁན་རིན་པོ་ཆེ་རྣམ་པ་དང་ས་གནས་ཀྱི་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་སྡེ་ཚན་ཁག་དང་དགོན་སྡེ་ཁག་གི་སྐུ་ཚབ་ཕྱག་མཛོད་རྣམ་པ་དང་། དགེ་འདུན་འདུས་མང་དང་མང་ཚོགས་རྒྱ་ཆེ་མཉམ་ཞུགས་གནང་ཡོད་པ་རེད། ད་རེས་ཉི་མ་གསུམ་སྔོན་ལ་ཡ་སྒྲོལ་དཀར་ཡིད་བཞིན་འཁོར་ལོ་ཚེ་སྒྲུབ་གནང་། དེ་རིང་པའི་གཟའ་ལྷག་པ་གཟའ་སྐར་འཕྲོད་སྦྱོར་དགེ་བའི་ཉིན་འབྲས་སྤུངས་བློན་པོ་དུས་ཆེན་ཉིན་དེ་ལ་ཨ་ནི་མདོ་ལུགས་གནས་བརྟན་ཕྱག་མཆོད་དང་འབྲེལ་སྒོ་ནས་བརྟན་བཞུགས་འོ་དུ་བསྟར་འབུལ་ཞུས་པ་ཡིན། འོ་དུ་ཞུ་ཡ་ཡིན། འོ་དུ་ཟེར་རེད། ཡིན་ན་སོ་སོ་གྲྭ་ཚང་སོ་སོ་གི་ཅིག་ཁྲི་རིན་པོ་ཆེ་སྤྱིལ་བུ་འདྲ་བོ་དང་ཕྱག་མཆོད་སྤྱིལ་བུ་སྤྱིལ་བུ་དེ་འདྲ་ལྟ་ཅིག་ཡང་སེ་ཡང་སེ་ལ་མང་པོ་ཕུལ་དགོས་རེད། ཡིན་ན་བསྟན་བདག་རྣམ་པ་གསུམ་ཀ་དུས་གཅིག་ལ་ད་ལྟ་རྒྱ་གར་ལུང་པ་ལ་ཕེབས་ཀྱི་ང་ཚོ་བཙན་བྱོལ་ཆགས་ཀྱི་འོ་དེར་ཐོག་མ་ཆགས་བསྡད་ཡོད། འོ་དུ་ཞུ་ཡ་ཡིན། དེ་ཡང་དངོས་གནས་གྲྭ་ཚང་བློ་གསལ་གླིང་ངོས་ནས་དེ་རིང་གལ་ཆེན་པོ་ཞེ་པོ་ཅིག་གཟིགས་ཀྱི་བསྟན་བདག་རྣམ་པ་གསུམ་ལ་ཞལ་བཞེས་བཀའ་འཁྲོལ་ཟབ་མོ་ལེགས་པར་ཐོབ་ཀྱི་དངོས་གནས་དྲང་གནས་དཔེ་ཞེ་པོ་ཅིག་ཧང་སངས་པ་ཡག་པོ་ཞེ་པོ་བྱུང་སོང་ཟེར་ཞུ་ཡ་ཡིན། གཙོ་བོ་བརྟན་བཞུགས་ཕུལ་ཡ་དེ་ང་ཚོ་གཙོ་བོ་ད་རི་བོ་དགེ་ལུགས་པའི་གི་ཡོད་ན་མེད་ན་དེ་ཁྲི་རིན་པོ་ཆེ་དང་ཆོས་རྣམ་པ་གསུམ་ཚོ་ཆགས་བསྡད་ཡོད་རེད། ང་ཚོ་ཅིག་བོད་ལ་བཤད་སྲོལ་ཡོད་རེད། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་ཨ་ནི་བདག་པོ་མེད་ཟེར་ཡ་ནང་བཞིན་གྱི་ད་དངོས་གནས་རིན་པོ་ཆེ་རྣམ་པ་གསུམ་དེ་དངོས་གནས་དྲང་གནས་དཔེ་བླ་མ་རྩ་ཆེན་པོ་ཞེ་པོ་ཅིག་དེ་ཆགས་དེ་འདྲའི་གི་ཐོག་ལ་བརྟན་བཞུགས་ཕུལ་བ་ཡིན་ན་ཨ་ནི་རིན་པོ་ཆེ་རྣམ་པ་ཚོ་སྐུ་ཚེ་བརྟན་པ་ཡིན་ན་སངས་རྒྱས་བསྟན་པ་དང་ཡང་སྒོས་རི་བོ་དགེ་ལུགས་པའི་བསྟན་པ་ལ་ཕན་ཐོགས་རླབས་ཆེན་པོ་ཞེ་པོ་ཅིག་བྱུང་ས་རེད་བསམ་གྱི་འོ་དུ་སུ་ཅིག་ང་ཚོ་བརྟན་བཞུགས་ཕུལ་རྒྱུ་རེད་ཞུ་ཡ་ཡིན། ད་ལྟའི་ཆར་བྱམས་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་འདི་ལོ་ཕྱི་ལུགས་ཀྱི་དགུང་གྲངས་89་དང་བོད་ལུགས་ཀྱི་དགུང་གྲངས་90་ལ་ཕེབས་ཡོད་པ་རེད་འདུག་ཡང་ཤར་པ་ཆོས་རྗེ་རྗེ་བཙུན་འཇམ་དཔལ་མཁས་བཙུན་བློ་བཟང་རྡོ་རྗེ་མཆོག་འདི་ལོ་དགུང་གྲངས་88་ལ་ཕེབས་ཡོད་པ་དང་། བྱང་རྩེ་ཆོས་རྗེ་རྗེ་བཙུན་ངག་དབང་གསུང་རབ་མཆོག་འདི་ལོ་དགུང་གྲངས་77་ལ་ཕེབས་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།